Hi guys, so welcome back. ད་ང་ཚོ་པི་ཛ་ཟ་ལ་ཡོད། འདི་འདྲ་ཡིན་ཟ་ང་ལ། ནི་པི་ཛ་ནི་Expert Pizzeria རེད་འདུག་ཨ་ནང་ནི་མ་སྐར་མ་5་གོམ་པ་ཡང་ནི་འདུག་ཨ་ན་ནི་ཨོ་སེ་འདུག་ང་ཚོ་པི་ཛ་ང་ཡིན། ཨ་པི་ཛ་ལེགས་སོ་ཡ། པི་ཛ་ལེགས་སོ་འདུག་ཨ་སུ་མ་ཅི་ལ་ཏེ་སི་འདུག་Very good. ང་ཚོ་པི་ཛ་ན་པའི་ནེ་པལ་གོ་ལི་འདུག་པའི་ནེ་པལ་པའི་ནེ་པལ་རེད་འདི། ཨ་ཁུ་དེ་སེམས་པ་གོ། མར་མ་ཉེ་ལོ་ག་རུ་ཤིན། ཞིམ་པོ་དེ། དེ་ན་ག་རེ་ང་ཡིན་ཁྱོད། བོག་སི་ང་ཡིན། བོག་སི་ང་ཡིན་པས། དེ་བ་ལ་ག་རེ་ཡོད། བོག་སི། ཤ་འདུག་ཤ། ཤ་དེ། འདི་བེ་ཇི་ཟེར་དགོས་དུ་ཡོད། ཧེ་ཏེ་སི་སུ་རྒྱུ། དེ་ན་འཛུལ་དགོས་རེད། ནག་ལ་ཉན་བས། ཞིབ་ཁ་ཞིབ་པའི་ངོ་ནིའུ་ལྡི་ལི་བས། ལ་ཁ་ཇ་བ་ཉན་ཨེ་ལ་ལ་ཕི་ཇི་མང་གེ་རི་ཙ། ཞིམ་པོ་དེ། དེ་ན་ག་རེ་ང་ཡིན་ཁྱོད། བོག་སི་ང་ཡིན། བོག་སི་ང་ཡིན་པས། དེ་བ་ལ་ག་རེ་ཡོད། བོག་སི། ཤ་འདུག་ཤ། ཤ་དེ། སུ་མོ་ཨ་ཞི་ཁ་ཧ་ཝའི་པི་ཛ་རེད་ར། དེ་ཆོ་ཨ་ཞི་མར་ག་རི་ཊ་པི་ཛ་ལ་ཡིན།